རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ང་ཚོ་གི་དུས་བབ་གསར་ཁང་གི་མེ་ལོང་ལེ་ཚན་དུ། བཙན་བྱོལ་དུ་གཞོན་སྐྱེས་ཁག་ཅིག་གིས་མ་སྐུལ་དང་བླངས་ཀྱི་ཐོག་ནས་བོད་ཀྱི་གདོད་མའི་སྤྱི་ཚོགས་ནས་དར་བའི་མདའ་རྩེད་ཀྱི་རིག་གནས་འདིའི་སྐོར་ལ་སྦྱོང་བརྡར་བྱ་བཞིན་པའི་ཡུལ་དངོས་ཅིག་ལ་ང་ཚོ་མཉམ་དུ་རྒྱུས་ལོན་བྱ། སྔ་རབས་བོད་ཀྱི་ལོ་རྒྱུས་ལས། བོད་ལ་མདའ་ཞེས་པ་འདི་བསྐལ་པ་ཡ་ཐོག་གི་གདོད་མའི་དུས་ནས་བྱུང་ཞིང་། གླིང་གེ་སར་རྒྱལ་པོའི་སྐབས་སུ། མདའ་གཞུ་ནི་ལྷག་པར་རྒྱུགས་ཆེ་བའི་དཔའ་བོའི་མཚོན་ཆ་གལ་ཆེན་དུ་ཆགས་པས། མདའ་གཞུའི་དབྱེ་བ་དང་ཁྱད་ཆོས། བྱེད་ནུས་སོགས་མང་དུ་འཕེལ་ནས་ཕུན་སུམ་ཚོགས་པར་གྱུར་ཡོད། ལྷག་པར་དུ་མདོ་སྨད་ཀྱི་ཡུལ་ལུང་ཁག་ཅིག་ལ་མདའ་རྩེད་ཀྱི་རིག་གནས་འདི་སྔོན་ཆད་ནས་དར་ཞིང་། དེ་ཡང་མདོ་སྨད་རོང་ཕྱོགས་སུ་མདའ་ཡི་རིག་གནས་འདི་རྒྱ་ཁྱབ་དར་ལ། ལོ་རེ་རེ་ཡི་ལོ་སར་ལ་སླེབས་དུས། ཧ་ལམ་ཉིན་རྒྱུན་དུ་སྡེ་བ་ཕན་ཚུན་བར་ལ་མདའ་འཕེན་དུ་འགྲོ་བ་ནི་སྲོལ་རྒྱུན་ཞིག་ཏུ་ཆགས་ཡོད། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་དུ་བོད་མི་མང་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་དང་ལྷན་དུ་མདའ་རྩེད་འདི་བོད་ལ་ཇི་ལྟར་དར་བ་དང་། ཡང་ད་ལྟའི་ཆ་ལ་མདའ་རྩེད་འདི་གི་གནས་བབ་ག་འདྲ་ཆགས་ཡོད་མེད་སོགས་ཀྱི་སྐོར་ནས་ང་ཚོས་རྒྱུས་ལོན་ཐུང་ཐུང་ཞིག་བྱེད་ཀྱི་ཡིན། ཐོག་མ་དེ་སྐུ་ངོ་ཆོས་གྲགས་ལ་ང་ཚོ་བཅར་འདྲིའི་གོ་སྐབས་དེ་གནང་བ་ལ་ཐུགས་རྗེ་གནང་ཞུ་རྒྱུ་དང་། དེ་ནས་སྐུ་ངོ་ཆོས་གྲགས་ལགས། ད་ཅིག་མདའ་རྩེད་འདི་ཅིག་བོད་ལ་ཐོག་མ་ག་འདྲ་རེ་བྱས་ནས་དར་ཡོད་པ་རེད། ཅིག་དེའི་བརྒྱུད་རིམ་ཅིག་ངོ་སྤྲོད་ཞིག་གནང་དང་། སྤྱིར་བཏང་ད་མདའ་འདི་ང་ཚོ་བོད་ཀྱི་དམངས་སྲོལ་ཟེར་ན་ད་ཅིག་ལོ་རྒྱུས་ཀྱི་རྒྱུན་རིང་པོ་ཞེ་དྲག་རེད། ད་ཅིག་ང་ནང་བཞིན་ཅིག་གི་ད་ཆུང་དུས་ལོ་13་14་སྐབས་སུ་བཙན་བྱོལ་ལ་ཡོང་ནས་ད་འདི་ནས་འཚར་རྒྱུ་འདི་ནས་སྐྱེ་རྒྱུ་ཅིག་ལ་མཚོན་པ་ཡིན་ན། དེ་གི་ལོ་རྒྱུས་རྒྱབ་ལྗོངས་ཞིབ་ཚགས་ཅིག་ད་ཤེས་ཐུབ་ཡ་དཔེ་ཁག་པོ་རེད། ད་ཡིན་ན་ལས་ད་རེས་གོ་སྐབས་འདི་བརྒྱུད་ནས་ཡང་སོ་སོ་ཆུང་དུས་སྐབས་སུ་མིག་གིས་མཐོང་བ་དང་རྣ་གིས་གོ་བྱ་བ་ཅིག་ད་གང་ལ་གང་འཚམ་ཅིག་ཡོད་དུས། ད་ཅིག་རང་གི་ཅིག་ད་ཤེས་ཚོད་ཙམ་ཟིག་ཞུ་བ་ཡིན་པ་ཡིན་ན། སྤྱིར་བཏང་ཁ་སང་དེ་རིང་ད་ཅིག་བོད་གཅིག་པུ་མ་རེད། འཛམ་བུ་གླིང་གི་ད་ཅིག་རྒྱལ་ཁབ་དང་ལུང་པ་ག་འདྲ་ཅིག་ཡིན་པ་ཡིན་ན། ཐ་ན་རྒྱལ་སྤྱི་གི་ཨོ་ལིམ་པིག་རྩེད་འགྲན་འདྲ་བོ་ཡིན་པ་ཡིན་ན། རྩེད་འགྲན་འདི་གི་ནང་ལོགས་ནས་རྩེད་མོ་གི་སྣ་ཁ་མང་པོ་ཅིག་ད་སོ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 ་གི་ཡབ་མེས་ནས་ཨ་ནི་ཅིག་དར་ནས་ཡོང་རྒྱུ། དེ་ཡང་ཅིག་ད་རྒྱལ་རབས་སོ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 ་ནས་དེ་ཡོང་རྒྱུ། དེ་ནང་བཞིན་གྱི་ང་ཚོ་བོད་ཀྱི་མདའ་རྩེད་ཀྱི་རིག་གནས་འདི་ཡིན་པ་ཡིན་ན་ཡང་ཐད་ཀར་ད་ཁུངས་དེ་ནས་ཡོང་བ་ཡིན་པ་ཡིན་ན། ང་ཚོ་གི་བཙན་པོའི་སྐབས་སུ་གི་ད་ཅིག་ད་སྐབས་དེ་དུས་མཚོན་ཆ་ཟེར་ན་འདྲ། ད་ང་ཚོ་ཐ་ན་དགེ་འདུན་ཆོས་འཕེལ་གྱི། མཁས་དབང་དགེ་འདུན་ཆོས་འཕེལ་གྱི་ཨ་ནི་དཔྱད་རྩོམ་གཅིག་གི་ནང་ལོགས་ལ་ཡང་ཨ་ནི་སུམ་གཉིས་ས་ཡི་དཀྱིལ་འཁོར་དབང་དུ་བསྡུས་ཟེར་ཡ་དེ་ཚོ་ལ་ཡིན་ན། ད་ང་ཚོ་མདའ་དང་མདུང་བེད་སྤྱོད་བཏང་ནས་དབང་དུ་བསྡུས་རེད་མ་གཏོགས། ཁ་སང་དེ་རིང་གི་ད་ཅིག་མཚོན་ཆ་དང་དེང་རབས་ཀྱི་དེ་གི་ཡོད་མ་རེད་བ། འོ་དེ་ཅིག་དེ་ཡིན་པ་རེད། ད་ཁོ་མཐའ་གཅིག་ཏུ་ཅིག་ལོ་དུས་དང་ཚེས་གྲངས་འདི་ནས་ཅིག་ནས་ཤེས་ཚོད་མི་འདུག་ད་གང་ལྟར་ཀྱང་བོད་ཀྱི་བཙན་པོའི་སྐབས་སུ་ནས་ད་ཅིག་དམག་མི་གི་ཐད་ཀར་བེད་སྤྱོད་བཏང་ཡ་གི་སྤྱོད་སྒོ་ཆེན་པོ་གི་ཅིག་ཅ་ལག་ཅིག་ཆགས་ཀྱི་ཡོད་ཙང་། ད་དམིགས་བསལ་གྱི་ད་ལྟ་རྨ་ཆུ་འགྲམ་རྒྱུད་ཀྱི་ད་མདའ་རྩེད་ཀྱི་གོམས་གཤིས་འདི་རྒྱུན་རིང་པོ་དར་ས་གི་ལུང་པ་དེ་གི་ཡིན་པ་ཡིན་ན་ཡང་། ལོ་རྒྱུས་ཀྱི་ནང་ལོགས་ལ་ད་ཅིག་ང་ཚོ་བཙན་པོའི་སྐབས་སུ་རྒྱ་བོད་གཉིས་ཀྱི་ས་མཚམས་སྲུང་ག་དམག་མི་བཏང་བྱ་རྒྱུ། འོ་ད་དེ་འདྲའི་གི་ཅིག་དམག་མི་གི་ད་ཅིག་སྦྱོང་བརྡར་དང་དམག་སྦྱང་གི་ངོ་བོ་འདྲ་བོ་ཅིག་ད་གཞུག་གུ་ཕར་ད་ཨ་ནི་ཅིག་འཚེ་བ་ཟེར་ན་འདྲ། ད་ཅིག་མཚོན་ཆ་གི་ངོ་བོ་ནས་ཕར་རྩེད་མོ་གི་རྣམ་པ་ལ་འགྱུར་སྟངས་དེ། ད་ཅིག་ང་ཚོ་བཙན་པོ་གི་སྟོབས་ཉམས་ཟེར་ན་འདྲ། སངས་རྒྱས་ཀྱི་བསྟན་པ་བོད་ལ་དར་ཟེར་ན་འདྲ། སྐབས་ཐོག་དེ་དུས་སུ་ཡོང་དུས་ད་ཅིག་འགྱུར་བ་ཆེན་པོ་ཟིག་ཕྱིན་རྗེས། ད་ང་ཚོ་འདི་མདའ་རྩེད་ཀྱི་དྲག་པོ་གི་ཅ་ལག་འདི་ཕར་ད་ཅིག་ཞི་བ་དང་ཡང་ན་ཅིག་རྩེད་མོ་གི་རྣམ་གྲངས་ལ་ཕྱིན་རྗེས། དེ་ཡང་རྣམ་པ་གཉིས། གཅིག་ཆོས་ཕྱོགས་ལ་ཕྱིན་རྗེས་ད་སོ་སོ་དགོན་པ་གྲྭ་ཚང་དང་ན་སྡེ་བ་སོ་སོའི་མ་ཎི་ཁང་གི་བཙན་ཁང་ལ་ཡར་ཕུལ་ཡ། ད་ག་ནང་བཞིན་ཨ་ནི་ཅིག་མདའ་དང་མདུང་དེ་གའི་བཟོས་ཀྱི་ལ་རྩེ་གཏོད་ཡ་ལ་སོགས་པ། ང་སྟག་ཤར་གི་རླུང་རྟ་རྒྱས་ཡ་དང་ད་ཅིག་ཁོ་ཕྱོགས་མང་པོ་ཟིག་ནས་འདུག་བ། དེ་ནས་ད་ལྟ་རྩེད་མོ་གི་ངོ་བོ་ཕར་ཕྱིན་པ་ཡིན་ན། ད་ཅིག་དམིགས་བསལ་གྱི་རྨ་ཆུ་གི་འགྲམ་རྒྱུད་དེ་ལ་ད་སྡེ་བ་སོ་སོ་གི་ནང་ལོགས་ལ་ད་ཁ་སང་དེ་རིང་རྐང་རྩེད་སྤོ་ལོ་དང་ལག་རྩེད་སྤོ་ལོ་དེ་གི་ད་ཞེ་པོ་དར་བ། རེད་རེད། ནི་ད་མདའ་རྩེད་འདི་ད་སྐྱེས་ཕོ་མོ་དབྱེ་བ་མེད་པ་བྱས། རྒན་གཞོན་ཕོ་མོ་དབྱེ་བ་མེད་པ་བྱས། ད་ཅིག་རྦད་དེ་མདའ་འཕེན་གི་ཕྱིན་པ་ཡིན་ན་ད་ཅིག་རང་གི་ལུང་པ་དེ་གི་ལོ་གཅིག་གི་སྟོན་མོ་གཉེན་སྟོན་དང་ལོ་གསར་ལ་སོགས་པ་ཁ་ཤས་ཅིག་ཡོད་པ་སྤེལ་པས། ད་སྟོན་མོ་མདའ་སྟོན་ལས་མདའ་རྩེད་དང་འབྲེལ་བའི་སྟོན་མོ་ལས་ལྷག་པ་ཅིག་ང་ཚོ་འདྲ་བོ་ཡིན་ན་ཕ་ཡུལ་ལ་ད་མེད་པ་བཟོ་འདྲ་ཅིག་གནས་སྟངས་དེ་འདྲ་ཆགས་པ། ལགས་སོ་ལགས་སོ། ད་ལྟ་ཆོས་གྲགས་ལགས་ད་ལྟ་གསུངས་པ་འདི་ད་ལྟ་རྨ་ཆུའི་རྒྱུད་ཀྱི་ད་ཅིག་ས་ཁུལ་ཁ་ཅིག་ལ་ད་ལྟ་ཅིག་མདའ་རྩེད་དེ་ད་ལྟ་མུ་མཐུད་ནས་ཉར་ཐུབ་ཡོད་པ་དེ་འདྲ་ཅིག་གསུངས་སོང་། སྤྱིར་བཏང་གི་ད་ལྟ་གི་མདའ་རྩེད་ཀྱི་གནས་བབ་དེ་ག་འདྲ་ཞིག་ཆགས་བསྡད་ཡོད་རེད། ཅིག་ད་ལྟ་བོད་ནང་གི་ས་ཁུལ་ག་བ་ག་བ་ལ་ད་ལྟ་མདའ་རྩེད་དེ་མུ་མཐུད་ཉར་ཐུབ་ཡོད་རེད། ཨ་ནི་འདི་གི་ཅིག་གནས་བབ་འདྲ་བོ་ག་འདྲ་ཆགས་ཡོད་རེད། སྤྱིར་བཏང་གི་ད་རྨ་ཆུ་གི་འགྲམ་རྒྱུད་ ད་དཔེ་ཆ་བཞག་ན་དཔའ་རིས། དཔའ་རིས་ལུང་པ། དེ་ནས་དཔའ་ལུང་། དེ་ནས་ད་ལྟ་འདི་གཅན་ཚ། ཀོས་ནན། མང་རྫོང་། ཆུ་ཁ། དེ་བྱས་ནས་ད་རྨ་ཆུ་འགྲམ་རྒྱུད་ཀྱི་དེ་མ་ཡིན་པའི་གི་ད་ཁམས་ཕྱོགས་ཀྱི་ཡུན་ནན་བདེ་ཆེན། དེ་ནས་དབུས་གཙང་ཕྱོགས་ཀྱི་འཕན་པོ་དང་ཀོང་པོ་གི་བིས་ཤི་ས་ཁུལ་ལ་སོགས་པ། ཨ་ནི་ཐ་ན་ཀོང་པོ་གི་བིས་ཤི་ས་ཆ་ཟིག་ཡིན་ན་ཁ་སང་དེ་རིང་ཡིན་ན་ལོ་སར་གི་སྐབས་སུ་མདའ་འཕེན་གྱི་སྟོན་མོ་འདི་མེད་ན་མེད་དུ་མི་རུང་བ་ཟིག་ཁ་སང་དེ་རིང་ཡང་ཆགས་བསྡད་ཤག་ད་དེ་མ་ཡིན་པའི་གི་ས་ཆ་ཡང་ཡོད་སྲིད་པ་རེད། དེ་ནས་རྔ་བ་ཕྱོགས་ཟིག་ཡིན་ན་ངས་འདི་རྔ་བ་ཁུལ་ཡིན་དང་རྔ་བ་རྫོང་ཡིན་ད་ངས་མཐོང་མ་སོང་། དེ་ཉམས་ཞིབ་ཀྱི་རྩོམ་དེ་འདྲའི་ནང་ན་ཨ་ནི་རྔ་བ་འོ་དུས་སུ་བྱས་ནས་མང་པོ་ཅིག་མཐོང་གི་འདུག་དེ་དེ་བཞིན་གི་ད་སོ་སོ་གི་ད་ཅིག་རྒྱལ་མཚམས་ལས་བརྒལ་བའི་ཟེར་དགོས་རེད་བ། ད་ཁ་སང་དེ་རིང་གི་གནས་བབ་ལ་ཆ་བཞག་ན། དེ་ནི་ལ་དྭགས་ཀྱི་ལུང་པ། དེ་ནི་འབྲུག་གི་ལུང་པ། ད་འདི་ཚོ་ཆེ་ཕྱོགས་དང་མང་པོ་ཅིག་ནས་ང་ཚོ་ཧི་མ་ལ་ཡ་རི་རྒྱུད་འདི་ཚོ་བོད་པ་དང་ཆ་འདྲ་བ་དང་ཆ་མཐུན་པ་མང་པོ་ཡོད་དེ། ད་འདི་གའི་ཡུལ་ལུང་མང་པོ་ཅིག་ལ་ཨ་ནི་མདའ་རྩེད་གི་རྒྱུན་འདི་ཤུགས་ཆེན་པོ་རེད་ཤག་ད་ད་དུང་ངས་ཡང་ཅིག་མིང་འདོན་བྱེད་ས་དེ་འདྲ་ལྷག་བསྡད་པ་དེ་འདྲ་བརྒྱ་ཆ་100་ཡོད་སྲིད་པ་རེད་ཨང་། དེ་རིང་རྣམ་པ་ཚོས་འདི་ལ་ད་ཅིག་སྒོར་གཏོང་གི་སྐབས་སུ་མདའ་རྩེད་རྩེ་ཡ་འདི་གྲ་སྒྲིག་བྱེད་བཞིན་པ་རེད། ཁྱེད་རང་ད་ལྟ་དེའི་ནང་ནས་ཕལ་ཆེར་མདའ་དཔོན་ཞིག་ཆགས་ཀྱི་ཡོད་ས་རེད། ད་དེ་མདའ་རྩེད་ཟེར་ན་ག་འདྲ་ཞིག་ལ་མདའ་རྩེད་ཟེར་གི་ཡོད་རེད། ད་དེ་མི་ག་ཚོད་ཀྱིས་རྩེ་ཆོག་གི་རེད། དེ་ནས་ཡང་ཅིག་ལོ་གཅིག་གི་དུས་ཚོད་དུས་ཚིགས་འདྲ་བོ་ཅིག་ཡོད་ར། དུས་ཚིགས་ག་དུས་རྩེ་གི་ཡོད་རེད། ཅིག་ཡང་འདི་ལ་བུ་ཕོ་མོ་དབྱེ་བ་འདྲ་བོ་ཡོད་རེད་པས། ད་ཅིག་དེ་ངོ་སྤྲོད་ཅིག་བྱེད་ད། ད་ལྟ་ང་ཚོ་ད་འདིར་མདའ་སྦྱོང་བའི་ཀུན་ནུ་འདིར་བ། ད་འདི་ནས་མདའ་དཔོན་ཟེར་ན་མ་ཟེར་ན་ད་གང་ལྟར་ད་ཁ་ཟུག་ན་ཁ་འགོ་བ་འདྲ་བོ་གི། ད་ད་ལྟ་དེ་གི་འགན་འདྲ་བོ་ད་ཅིག་ངས་ལེན་ཁ་ཅི་དོར། སྤྱིར་བཏང་ང་ཚོ་ཡུལ་འདྲ་བོ་ཡིན་ན་ཅིག་མདའ་དཔོན་དང་མདའ་གཞུག་ཟེར་གོ་ནོ་འདི་ཅིག་སྡེ་བ་ཚོ་བ་དེ་ཚང་མ་འཛོམས་མེད་དེ་དང་ཨ་ནི་ལོ་ལོན་རྒན་གཞོན་ཚང་མ་འཛོམས་མེད་དེ་དང་ཨ་ནི་མི་རེ་ལ་མདའ་གཉིས་རེ་ཡོད་ཀ། ཨ་ནི་མདའ་ཚང་མ་ད་མདའ་གང་ལྟར་100་ཡོད་ན་རེད། ཨ་ནི་150 60་དེ་འདྲས་ང་ཚོ་སྡེ་བ་འདྲ་བོ་ཚོགས་བཞག་ན་ཕལ་ཆེར་ང་ཚོ་ཁ་ཐུག་དེ་ལ་ད་མདའ་120་ཚར་རེ་དེ་མོ་རེ་ཡོད་རེད། ཨ་ནི་ཚང་མ་གི་མདའ་རེ་རེ་ཁྱེར་འོང་སྐྱིད་སྡུག་ཚང་མ་ཉན་འདོད་ཚོ་ད་མདའ་མོ་འདེད་ཁར། མདའ་དཔོན་དང་མདའ་གཞུག་ཟེར་གོ་ནོ་ད། ད་དེའི་སྔོན་ལ་ཡིན་ན་ད་ཅིག་སྡེ་བ་གི་ཁ་འགོ་བ་དང་ཨ་ནི་ཅིག་སྡེ་དཔོན་དང་དེ་ཚོ་འགན་འཁུར་དགོས་ར། ད་ནི་ང་ཚོ་མདའ་མོ་རྗེས་ལས་ད་མདའ་དཔོན་མདའ་གཞུག་དེ་འདི་ཚར་གི་ཉི་མ་དེ་ནས་བཟུང་སྟེ་ཨ་ནི་མདའ་དེ་གི་ཁ་འགོ་སྔ་མ་ཚང་མ་ཨ་ནི་མདའ་དཔོན་དང་མདའ་གཞུག་གཉིས་ཀྱི་འགན་འཁུར་ནས་དེ་མོ་ཟེར། འོ་དེ་མོ་རེད། དེ་ནས་ད་ཁར་སྐོར་རེད། ད་མདའ་ང་ཚོ་འཕེན་ཡག་གི་དུས་ཚིགས་དེ་ཟེར་གོ་ནི་ར། དེ་ལ་མ་འདྲ་གཉིས་ཡོད་རེད་ད། གཅིག་དེ་ང་ཚོ་ད་སྟོན་ཚར་སོང་ན་ད་དགུན་ཟླ་ཚིགས་གཏོང་གི་རེད། དགུན་ཁ་ཡིན་ན་ཆུ་ད་ཅིག་ང་ཚོ་རོང་བ་འདྲ་བོ་ཆ་བཞག་ན་ད་ཅིག་ཞིང་ཁ་འདྲ་བོ་དེ་མོ་ལས་ཀ་རེ་ཁེལ་ཡོད་མ་རེད། ཨ་ནི་གསར་བཟོ་ཚང་མ་ད་ས་ཆ་གཅིག་འཛོམས་མེད་ད། ཅིག་ཟླ་བ་གཅིག་གཉིས་ཀྱི་རིང་ཁ་དེ་ལ་མདའ་འདྲ་བོ་ཐེ་ཛི་སྐུར་ད་མདའ་སྦྱོང་འདྲ་ད་སྤྱིར་བཏང་བྱས་ན་མདའ་སྦྱོང་འདྲ་བོ་ཆེ་ར་སྦྱོང་བརྡར་འདྲ་བོ་ཆེ་ལེ། དེ་དུས་ད་ཅིག་ས་ཁུལ་དུ་ལོག་ཡིན་གྱི་མེད་དུས་བསམ་པ་ལ་ཨ་ནི་ཚང་མ་ཉེན་དོན་འཛོམས་མེད་ཨ་ནི། ཅིག་མདའ་སྦྱོང་འདྲ་བོ་ཡོད་ཀྱི་རེད། ད་ནང་ནས་སྤྱིར་བཏང་གི་ནང་མི་ཡིན་ན་རེད། ད་གང་ལྟར་བཟའ་ཚང་ཡོད་ནི་ཟིན་ན་རེད། ད་མདའ་སྦྱོང་གི་ཐ་ཚང་ཚང་པ་ལ་ད་བྱུང་དེ་ལ་བྱུང་ལས་ཀ་འགན་འཁུར་གཞན་དག་ཅིག་ཡང་ཡོད་མ་རེད། ང་ཚོ་ལུང་པ་དེ་འདི་འདྲ་རེད། ད་མདའ་དེ་ཅིག་ཆི་ཟིག་ནི་རེད། ད་ང་ཆུ་ས་ཟིན་ན་མདའ་དེ་ལོ་གཅིག་གི་ནང་ཐེངས་མ་གཉིས་ཡིན་ནི་རེད་མོ། གཅིག་དེ་ཁྲི་ཀའི་ཀླུ་རུ་ཟེར། ད་ང་ཚོ་ཁྲི་ཀའི་15་ལ་ཟེར་གི་རེད། ཁྲི་ཀའི་ཀླུ་རུ་ལ་ཟེར་གི་རེད། ཁྲི་ཀ་ན་འཐེན་ནི་ཟིག་རེད། གཅིག་དེ་དགུན་ཁ་ད་དགུན་ཟླ་ཚུགས་ནི་ལ་བཟུང་སྟེ་ཐེབས་ཟེར། ད་ནི་ལོ་མ་གསར་གི་སྔོན་དེ་ལ་ཡང་དེ་འཕེན་སྟངས་ན་ཀ་གཉིས་ཡོད་རེད། གཅིག་དེ་ང་ཚོ་སྐྱ་རྩེ་འཐེན་ནི་ཟེར་གི་རེད། སྐྱ་རྩེ་འཐེན་ནི་ཟེར་བསམ་པ་ལ་ཁར་ཟེར་གི་རེད། ཁར་གཅིག་གོ་ལ་ད་གང་ལྟར་ང་ཚོ་སྡེ་བ་ཕན་ཚུན་གཉིས་མདའ་འཕེན་དགོས་གི་རེད། ད་དེ་ལ་དེ་རིང་མ་ར་སོང་མདའ་འཕངས་ད་ཕྱིར་ར་བུད་ཡོང་ནི་རེད། ད་དེ་ལས་ད་གཅིག་གི་ལི་ལི་དཀར་རྩེ་འདྲ་བོ་རྣམ་པ་དེ་མོ་གཅིག་ཡང་ཡོད་མ་རེད། དེ་ལ་སྐྱ་རྩེ་ཟེར་གི་རེད། ད་ལོ་གསར་དང་རྗེས་ལ་འཐེན་དུས་བསམ་པ་ད་སྡེ་བ་སྡེ་བ་ད་དངོས་གནས་དྲང་གནས་གི་ད་ངི་ཆོ་སྡེ་བ་གི་མདའ་བ་རྒྱ་ལ་གཅིག་ཡོད་ན་ད་ཕ་ཕྱོགས་སྡེ་བ་དེ་སོང་ཞག་འདུག་ཅིག་ལས། ད་ནི་དགོང་མོ་ལི་ལི་དཀར་རྩེ་བྱས་ནས་ད་གི་ཅིག་རྟེན་འབྲེལ་འདྲ་བོ་བྱས་ཏེ་ཨ་ནི་ཕྱིར་འོང་ཕྱི་ནས་མ་དེ་ལ་ད་ཕ་ཕྱོགས་གི་དེ་ཡང་ཚུར་ཡོང་ད་ཡང་ཞག་འདུག་ཅིག་ལས། ཡང་ལི་ལི་དཀར་རྩེ་ཅིག་དེ་མོ་ཟིག་ཡིན་ནི་དེ་མོ་ཟིག་རེད། ད་གང་ལྟར་མདའ་བ་གི་དེ་ལ་གྲངས་ཀ་ཅང་དམིགས་བསལ་གི་ཅང་ཡོད་མ་རེད། གྲངས་ཀ་མི་འདུག་ར། ལོ་གཅིག་ལ་ནི་ཐེངས་མ་གཉིས་སུ་འདྲ་བོ་ཅིག་བྱས། དབྱར་ཁ་གཅིག་ར་དགུན་ཁ་གཅིག་ཡིན་གི་ར། ཡང་དེ་ལ་སྐྱེས་ཕོ་མོ་དབྱེ་བ་མི་འདུག་ཚང་མ་རྩེ་ཆོག་གི་འདུག་ཨ། སྤྱིར་བཏང་གི་དེ་མདའ་ད་ཕོ་མོ་གཅིག་གིས་འཕེན་གི་མ་རེད་མ་གཏོགས་བྱུང་། ད་ཁ་རྒན་གཞོན་ཚང་མ་འཛོམས་དགོས་རེད་ད། ལེ་ལེ་ལེ། ཞི་ལུ་ཞི་མོ་ཚང་མ་འཛོམས་ད། གང་ལྟར་མདའ་འཕེན་དུས་ཙམ་པ་ཞི་ལུ་རྐྱང་རྐྱང་གིས་འཕེན་གི་རེད་ད་ན། ད་ཕ་ཕྱོགས་ཚོ་སོ་ལྟད་མོ་ལྟ་གི་ད་བྱུང་བདེ་བོ་ཡོང་གི་རེད། ད་ངི་ཆུ་ཚ་འདྲ་བོ་ན་ཅིག་ལྷག་པར་དུ་ཧ་ར་ཅིག་སྡེ་བ་ཐག་རིང་པོ་སྡེ་བ་སྐད་གྲགས་ཆེན་པོ། དེ་མོ་ཟིག་ཧན་གོ་ནས་དེ་འདྲ་ཟིག་ར། ད་ང་ཚོ་སྡེ་བ་ཐག་ཁ་ཐག་ཉེ་དེ་ཚོ་ཚང་མ་ལ་ལྟད་མོ་ཡོང་། ད་རྦད་ཁོ་རང་ད་ས་ཆ་དེ་ཁེངས་འགྲོ་གི་སོང་རྦད། ད་ལོ་མ་སར་གི་སྔོན་ལ་ཨ་ཅོ་ད་ཟླ་བ་གཅིག་འདྲ་མོ་ད་སྐྱ་རྩིས་འཐེན་གི་རེད་བ། ད་ཨ་ཅོ་ལོ་སར་ཟེར། ད་ལོ་གཅིག་སར་བཏང་ན་ད་དེ་ར་ཧ་ར་ཙི་ར་ཨ་ཅོ་སི་རི་ཅི་ལི་ལ་ད་ཨ་མྱེས་སྐད་བཏགས་བཏང་ན་ད་དེ་རིང་ཁྱོད་ཨ་མྱེས་སྐད་རེད་པས། ད་ང་ཚར་སོང་ད་ནི་ངའི་ནང་ང་ཁྲིད་ལས་འགྲོ་གི་རེད། ཁྱོད་རོགས་པ་ཆ་ཚིག་ག་ཚད་ཡོད་ན་དེ་ཁྱོད་ཚང་མ་ཁྲིད་ལས་ངའི་ནང་ང་སོང་། ད་དེ་ནས་ཟ་མ་འདྲ་ཟོས། ཆང་འདྲ་འཐུང་། དེ་ནས་ད་ང་ཚོ་སྡེ་བ་གི་ཟེ་མ་ཎི་ཁང་ན་གཞུང་ཁང་ཟེ། ད་མ་ཎི་ཁང་གི་འོག་ཏུ་ན་ཅུང་སྡེ་བ་ཚང་མ་དེ་ཡོད་རེད། གཞུང་ཁང་ཆེན་མོ་ད་དེ་མདའ་ང་རྩེད་མོ་རྩེ་ས་ཡོད་ཀ། ལི་ནི་གར་རྩེ་ས་ད་ཁང་པ་ཆེན་མོ་དེ་འདྲ་ཚང་མ་ལ་ཡོད་རེད། ད་དེ་ན་སོང་ད་རང་ཅག་སྡེར་ཁ་ད་འདྲ་མ་འདྲ་ཡོད་རེད། ད་ཆང་ར་བཏང་ཡོད་ནི་རེད། དེ་ནས་ལི་ནི་གར་རྩེ་ཅིག་ལས་ད་ང་ཚོ་སྡེ་བ་གི་དེ་ཕ་ཕྱོགས་སྡེ་བ་གི་མདའ་ཚོ་ཚུར་ཡོང་དུས་ཙམ་པ་ངེད་ཀྱི་ཨ་ཞང་ཆུ་སྐུ་ར། དེ་ནས་ངེད་ཆོ་སྡེ་བ་གི་ད་རང་བུད་མེད་གི་རིགས་ཟེར་ན་ད་ཁ་རྒན་གཞོན་ཚང་མའང་ད་དེ་ནས་ལི་ལིན་དཀར་རྩེ་ཞིག་ཕ་ཕྱོགས་ཚང་ལ་རྩེ་རོགས་བྱེད་དེ་གི་དེ་མོ་ཡིན་ནི་དེ་མོ་རེད། ད་དེང་གི་གོང་དུ་ཆོས་གྲགས་ལགས་ཅིག་གསུངས་སོང་། ཁྱེད་རང་ཆུང་ཆུང་འདི་ནས་ཅིག་ད་ཅིག་རྒྱ་གར་ལ་ཡོང་རེད། ཡིན་ན་ད་དུང་ཡིན་ན་ལས་མདའ་རྩེད་དེ་ལ་ཅིག་རྒྱབ་ལྗོངས་དེ་ཚོ་ཤེས་པ་མ་ཚད་ཅིག་སོ་སོ་ད་ལྟ་སྤྲོ་སྣང་དང་བཅས་ནས་ཁྱེད་རང་ཚོ་ད་ཅིག་མ་སྐུལ་དང་བླངས་ཐོག་ནས་ད་ལྟ་མདའ་རྩེད་དེ་ཅིག་སྦྱོང་བརྡར་བྱེད་བཞིན་པའི་རྣམ་པ་ཅིག་རེད། ཁྱེད་རང་ཆུང་ཆུང་འདི་མདའ་རྩེད་འདི་ལ་ཅིག་རྩེ་མྱོང་ངམ། རྩེ་བ་ཡིན་ན་ཅིག་མདའ་རྩེད་འདི་ང་ཚོ་ལོ་ཅིག་འདི་ལེ་ཚན་འདི་ལ་ལྟ་མཁན་རྣམ་པ་ལ་ངོ་སྤྲོད་ཅིག་ཞུ་བ་ཡིན་ན། མདའ་རྩེད་འདི་ལ་རྩེ་དུས་རྣམ་པ་ག་འདྲ་གི་ཐོག་ནས་རྩེ་གི་རེད། ཁོ་རང་གི་རྩེད་མོ་ཁོ་རང་གི་ངོ་དེ་ག་རེ་གི་ཐོག་ནས་རྩེ་གི་ཡོད་རེད། ཡང་དུས་ཚོད་དང་མི་གི་གྲངས་འབོར་དང་དེ་འདྲའི་ལ་ཅིག་གཏན་འབེབས་འགྲོ་གི་ཡོད་རེད་པས། ད་ང་རང་འདྲ་བོ་ཆ་མཚོན་པ་ཡིན་ན་ཆུང་དུས་ནས་ད་ལོ་14་སྒང་ནས་ཕ་ཡུལ་དང་ཁ་བྲལ་བ་རེད་བ། དེ་བྱེད་དུས་ད་ལོ་15། ཕོ་ལོ་15་ཟིན་པ་དང་ཅིག་ཨ་ནི་སྡེ་བ་གི་ད་ཕོ་གསར་ཨ་ནི་དར་མ་ཚོ་དང་ལྷན་དུ་ཨ་ནི་ཅིག་སྡེ་བ་སྡེ་བ་གི་བར་ལོགས་ལ་མདའ་འཕེན་ཡ་གི་ད་ལུགས་སྲོལ་དེ་ཡོད་རེད། ད་ལོ་15་མ་སླེབས་པ་ཡིན་ན་ད་མདའ་རྩེད་མདའ་སྒྲུག་ག་འགྲོ་ཡ་དང་ད་ཡར་མར་ད་ཅིག་ལས་ཀ་དེ་ག་བྱེད་ཡ་མ་གཏོགས་གཞན་པ་མེད་རེད། ཡིན་ན་ཡང་དར་མ་ལ་དར་མ་གི་སྡེ་ཚན་ནས་མདའ་འཕེན་སྟངས་ཅིག་ཡོད་རེད། ཨ་ནི་བྱིས་པ་ལ་བྱིས་པ་གི་གནས་སྟངས་ཀྱི་གནས་བབ་ཀྱི་སྒང་ནས་ཡང་མདའ་འཕེན་སྟངས་ཡོད་རེད། དཔེ་ཆ་བཞག་ན་ང་འདྲ་བོ་ཡིན་ན་ཕྲུ་གུ་དེ་གི་གི་མདའ་སྐྱ་རྩེ་ཟེར་གི་རེད། ད་མདའ་དེ་ལ་དབྱེ་བ་མང་པོ་ཡོད་རེད་བ། སྐྱ་རྩེ་ལ་དེ་སྒྲོ་གཉིས་བྱས་པ། དེ་ནས་སྒྲོ་གསུམ་བྱས་པ། སུམ་ལྟོ། དེ་ནས་བཞི་ལྟོ། སྒྲོ་བཞི་བྱས་པ། ད་ཁོ་མདའ་གི་རྒྱུ་ཆ་དང་དེ་གི་མ་འདྲ་མ་འདྲ་ཡོད་རེད། ད་ང་ཚོ་ཕྲུ་གུ་ཕྲུ་གུ་མང་ཆེ་ཤོས་ཀྱིས་མདའ་སྐྱ་རྩེ་དེ་འཕེན་གི་རེད། ད་དེ་ལ་ང་ཚོ་ཕ་ཡུལ་ལ་ཡང་ཅིག་ཡུལ་སྲོལ་གི་དམངས་གླུ་ཟིག་ལ་ཡོད་རེད། ང་གླུ་ཟིག་ཡོད་ད། ཞ་ཞི་རེད། ཞ་ཞི་གླུ་གཞས་མི་ཆོག་གི། མི་ཆོག་ན་ལ་ལེན་རྒྱུ་ཡིན། དེ་ནས་ང་མདའ་ཟིག་ཡོད་ད། སྐྱ་རྩེ་རེད། སྐྱ་རྩེ་མདའ་གཞུ་མི་ཆོག་གི། མི་ཆོག་ན་ལ་འཕེན་རྒྱུ་ཡིན། ད་དེ་གི་ཡང་ཕྲུ་གུ་ཆུང་ཆུང་གི་དེ་གི་ཡང་སྡེ་བ་སྡེ་བ་གི་ཕན་ཚུན་ཡིན་ན་སྡེ་བ་ནང་ཁུལ་ཡིན་ན་དེ་གི་རྩེ་སོང་ཡོད་རེད། ད་ངས་ཁྱེད་ང་དྲི་བ་དེ་བཏང་གནང་དུས་ཙམ་པ་ད་ཆུང་ཆུང་འདི་གི་བག་ཆགས་འདྲ་བོ་དེ་བྱས་ན་མ་གཏོགས་རྒན་པ་དང་ཡང་ན་ཕོ་གསར་དར་མ་མཉམ་དུ་མདའ་འཕེན་གི་ཕྱིན་པ་དང་དེ་འདྲའི་གི་སྒང་ལ་ང་ཞིབ་ཕྲ་ཉམས་མྱོང་མེད་དུས་སྐད་ཆ་ཚོ་ཐུབ་གི་མི་འདུག་ལགས། ལགས་ལགས། ད་རེས་རྣམ་པ་ཚོ་འདི་ལ་ད་ཅིག་མདའ་རྩེད་གི་སྦྱོང་བརྡར་འདི་བྱས་ནས་ཉི་མ་གང་ལ་གང་འཚམ་ཕྱིན་ཚར་བ་ཡིན་ས་རེད། རེད། ང་ཚོ་དེ་ཡིན་དུས་རྣམ་པ་ཚོ་གི་ད་ལྟ་འདི་གི་མདའ་རྩེད་འདི་སྦྱངས་ནས་འདི་ཅིག་སྐོར་གཏོང་གི་སྐབས་སུ་གཏོང་གི་རེད་ཟེར་གི་འདུག་དེ་ཚེས་གྲངས་ག་དུས་གཏོང་གི་ཡོད་རེད། དེ་ག་འདྲ་འགྲོ་ཡིན་ན། སྤྱིར་བཏང་ད་ང་ཚོ་སྐོར་གཏོང་གི་ལས་རིམ་དང་འབྲེལ་བ་ཡོད་པ་མ་རེད་འདི། ད་ཡིན་ན་ཡང་བོད་གཞུང་མདོ་སྨད་ཆོལ་ཁ་གི་ད་ད་ལོ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པའི་གི་གོ་སྟོན་ཅིག་ད་དངོས་གནས་ད་སྐལ་བ་བཟང་པོ། ད་ཞིག་གི་གྲ་སྒྲིག་ནང་ནས་མ་འདྲ་བ་ཅིག་ད་ལོ་གནས་མཆོག་རྡ་རམ་ས་ལ་ཨ་ནི་སྲུང་བརྩི་དང་གོ་སྒྲིག་གནང་གི་ཡོད་རེད། ད་ག་ནང་བཞིན་ད་སྤྱི་ཟླ་6་པའི་ཚེས་31་དང་7་པའི་ཚེས་1། 7་པའི་ཚེས་2་ཉི་མ་གསུམ་འཁེལ་ཡོད་རེད་བ། དེའི་གཞུག་གུ་ཨ་ནི་ཉི་མ་གསུམ་གི་རྗེས་ལ་སྤྱི་ཟླ་7་པའི་ཚེས་6་ནས་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་གོ་སྟོན་གནང་གི་ཡོད་རེད་བ། དེ་བྱེད་དུས་ད་ང་ཚོ་འཛམ་བུ་གླིང་གི་ཡུལ་གྲུ་ག་ས་ག་ནས་ད་ང་རང་ཚོ་ཆོལ་གསུམ་བོད་མི་མང་པོ་ཅིག་ནམ་རྒྱུན་དང་མ་འདྲ་བ་ད་ལོ་རྡ་རམ་ས་ལ་ཡ་ནི་འཛོམས་ཡག་གི་ད་འཆར་གཞི་འཐེན་གི་འདུག་དེ་བྱེད་དུས་ད་གཅིག་ནི་ཨ་ནི་རྩ་ཆེན་པོ་གནས་མཆོག་རྡ་རམ་ས་ལ་ད་ལྟ་བར་དུ་བྱུང་མྱོང་མི་འདུག་གཉིས་ནི་དུས་རྩ་ཆེན་པོ་ད་རྒྱལ་བ་རིན་པོ་ཆེ་གི་དགུང་ལོ་90་ལ་ཕེབས་པའི་གི་གོ་སྟོན་གི་སྐབས་སུ་ད་ང་ཚོའི་ངོས་ནས་ད་ཅིག་གོ་སྟོན་གི་ལས་རིམ་དང་ཐད་ཀར་འབྲེལ་བ་ཡོད་པ་མ་རེད། ད་སོ་སོ་ཕ་ཡུལ་བོད་ནང་ལོགས་ལ་ཨ་ནི་ཅིག་ལོ་ངོ་བརྒྱ་ཕྲག་མང་པོ་གི་རིང་ལ་ད་ཅིག་སྐྱེས་ཕོ་མོ་དབྱེ་བ་མེད་པ་བྱས། རྒན་གཞོན་བར་གསུམ་དབྱེ་བ་མེད་པ་བྱས་ནས་ད་ལུང་པ་གྲོང་པ་རང་གི་ད་སྟོན་མོ་གི་རྣམ་པ་འདི་ཤུགས་ཆེན་པོ་ཅིག་ཡོད་དུས། ད་འདི་གཅིག་ནི་བོད་ནང་ལོགས་ན་ད་ཅིག་ང་ཚོ་ཉམས་ཆག་འགྲོ་བཞིན་པ་དེ་འདྲ་ས་ཆ་རེ་ཟུང་ཏན་ཏན་ཡོད་རེད། དེ་བྱེད་དུས་ད་ང་ཚོས་གོ་སྐབས་འདི་བརྒྱུད་ནས་འཛམ་བུ་གླིང་གི་མི་མང་དང་ལྷག་པར་དུ་ད་ཆོལ་གསུམ་བོད་མི་ གང་ག་ལོ་ལ་ཡ་ཨ་ནི་གོ་སྐབས་རྩ་ཆེན་པོ་འདི་བརྒྱུད་ནས་ཅིག་རྣམ་པ་ཚོ་སྤྱན་འབུལ་ཅིག་ཞུ་ཐུབ་ན། ཨ་ནི་གཅིག་ནས་འདི་རྒྱལ་བ་རིན་པོ་ཆེ་ལ་ཡང་སོ་སོ་གི་ཅིག་གོ་སྟོན་ལ་ཡ་མཆོད་འབུལ་ཟེར་ན་འདྲ། ལགས་ལགས། འོ་དེ་འདྲའི་ཅིག་ང་ཚོ་ངོས་ནས་བརྩི་གི་ཡོད། ཚེས་གྲངས་འདྲ་བོ་ག་དུས་ཟིག་ཡིན་འདི་ཅི་ཡོད་ན། ད་དེ་ད་ལྟའི་ཆ་ལ་ང་ཚོ་གཏན་འཁེལ་བ་དེ། བོད་གཞུང་མདོ་སྨད་ཆོལ་ཁ་གི་གོ་སྟོན་ཉི་མ་གསུམ་གི་ལས་རིམ་དེ་ཚར་བ་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་རིམ་འགོ་མ་བཙུགས་ཀྱི་བར་ལ་ཉི་མ་གསུམ་སྟོང་པ་ལྷག་འདུག་ལགས་ལགས། ད་དེ་གི་ནང་ལོགས་ལ་ང་ཚོས་ད་ཅིག་ག་འདྲ་ཟིག་སྒྲིག་དགོས་འདུག་དེ་ད་ལྟ་ང་ཚོས་ད་ས་ཆ་ད་དེ་འདྲའི་གཏན་འཁེལ་ཡོད་མ་རེད། ད་ས་ཆ་ཡང་ང་ཚོས་ད་ལྟ་བསམ་བློ་ནང་ན་ཁ་ཤས་ཅིག་ཡོད། ལགས་ལགས། ཡོད། ད་ལྟ་ཡིན་ན་ད་ལྟ་གཏན་འཁེལ་མེད་དུས། ཡིན་ན་དེ་100%ད་སྔ་རྗེས་ཙམ་མ་གཏོགས་ང་ཚོ་གཏན་འཁེལ་འགྲོ་གི་རེད། ད་ལྟའི་ཆ་ལ་ང་ཚོ་གྲོས་བསྡུར་འགྲོ་བཞིན་པ་ཡིན། ལགས་ལགས། མདའ་རྩེད་འདི་ང་ཚོས་ཅིག་གདོད་མའི་སྤྱི་ཚོགས་ཀྱི་དུས་ཟིག་ནས་དར་ནས་ད་ལྟ་བར་དུ་ཡོང་བ་རེད། ཡིན་ན་ད་ལྟའི་ཆ་ལ་ད་ཅིག་བོད་ཀྱི་ལོ་འཁོར་ད་ཁ་ཤས་ལ་མེད་པའི་གནས་སྟངས་དེ་འདྲ་ཟིག་ཆགས་བསྡད་ཡོད་རེད། ཅིག་མདའ་རྩེད་འདི་ལྟ་བུ་མཚོན་པ་ཡིན་ན་ད་ཅིག་བོད་ཀྱི་དམངས་ཁྲོད་ཀྱི་རིག་གནས་གལ་ཆེན་པོ་ཞིག་ཆགས་ཡོད་དུས་ཙམ་པ་ཅིག་ཁྱེད་རང་ངོས་ནས་ཡང་ཅིག་མདའ་རྩེད་ལ་དོ་སྣང་ཡོད་པ་དང་ཅིག་དགའ་བ་ཡོད་མཁན། དེ་མ་ཡིན་པ་ཡང་ཅིག་སྤྱི་ཚོགས་ནང་ལ་ཅིག་མདའ་རྩེད་ཀྱི་སྐོར་ནས་ཅིག་ཤེས་ཐུབ་དགོས་པ་དང་མདའ་རྩེད་ཀྱི་ཅིག་རིག་གནས་འདི་མུ་མཐུད་ནས་ཉར་ཐུབ་དགོས་ཡ་དེ་འདྲའི་གི་ཐོག་ནས་ག་རེ་ཞུ་ཡ་ཡོད། བརྒྱུད་ལམ་འདི་བརྒྱུད་ནས་ཅིག་ཞུ་འདོད་པ་དེ་ག་རེ་ཡིན་ཟེར་ན། རྩ་བའི་ད་རིག་གཞུང་དང་ཡུལ་སྲོལ་གོམས་གཤིས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་སོ་སོ་ལ་རྒྱུས་མངའ་མེད་པ་ཡིན་པ་ཡིན་ན་དེ་ལ་ལྟ་སྟངས་རྣམ་པ་སྣ་ཚོགས་ཤིག་ཡོང་སྲིད་པ་ཡོང་རྒྱུ་ཡིན་པ་དེ་ཁོ་གཏན་འཁེལ་བ་རེད། ད་ཡིན་ན་ལ་དེ། ད་ང་ཚོ་མདའ་རྩེད་ཀྱི་རིག་གནས་འདི། སྤྱིར་བཏང་དང་པོ་དར་བའི་སྐབས་སུ་ད་འདི་དམག་གི་དམག་ཆས་སུ་འདྲ་ཅིག་ཡིན་པ་དེ་རྩོད་མེད་ཡོངས་གྲགས་རེད། ཡིན་ན་ད་དེའི་གཞུག་གུ་རྣམ་པ་མང་པོ་ཅིག་འགྱུར་བ་ཕྱིན་ཅིང་དཔེ་ཆ་བཞག་ན་འཛམ་བུ་གླིང་ལ་ཡ་ད་དམག་ཆེན་གཉིས་པ་མཇུག་བསྒྲིལ་བ་ནས་བྱས་ནས་ད་ཅིག་ལུང་པ་ཕན་ཚུན་བར་ལ་དམག་རྒྱག་ཡ་གི་ཨ་ནི་གཅིག་གིས་གཅིག་ལ་བཙན་དབང་དང་གཉའ་གནོན་ད་གསོད་རེས་གཏུབ་རེས་བྱེད་ཡ་གི་ད། ལམ་ཁ་འདྲ་བོ་དེ་ངོ་མ་དང་བསྡུར་བ་ཡིན་ན་ད་རྦད་དེ་ཉུང་རུ་ཕྱིན་པ་རེད་བ། ལགས་ལགས། དེ་བྱས་དུས་ད་ཅིག་དམག་འཛིང་ཡ་དང་འཁྲུག་པ་རྒྱག་ཡ་གི་རྒྱལ་ཁབ་ཕན་ཚུན་གྱི་སྟོབས་ཆེ་ཆུང་གི་དབྱེ་བ་ཕྱེ་ཡ་དང་ད་དེ་ཚོ་གི་རྣམ་པ་དེ་རྩེད་མོའི་ངོ་བོ་ལ་ཕར་བསྒྱུར་ནས་ད་ཁ་སང་དེ་རིང་དཔེ་ཆ་བཞག་ན་པ་ཀི་སི་ཐན་དང་རྒྱ་གར་སོགས་ད་ཅིག་ཁྲི་ཀེད་བརྩིས་པ་ཡིན་པ་ཡིན་ན་དམག་རྒྱག་གི་ཡོད་པ་ལས་ལྷག་པ་གི་ད་ཁོག་དབང་དང་ལ་རྒྱ་དང་ད་དེ་ཆགས་ཀྱི་ཡོད་རེད་བ། རེད་རེད། དེ་ནང་བཞིན་གྱི་ད་ཅིག་ང་ཚོ་ཐ་ན་རྐང་རྩེད་སྤོ་ལོ་ཟིག་རྩེ་བ་ཡིན་པ་ཡིན་ན་ལས་ཨ་ནི་ཅིག་རྐང་རྩེད་སྤོ་ལོ་རྩེ་མཁན་གྱི་རུ་ཁག་དེ་གཅིག་པུ་མ་ཡིན་པ་དེ་གི་རྒྱབ་ལོགས་ལ་ད་རྒྱལ་ཁབ་དེ་གི་མི་མང་དང་ཐ་ན་སྲིད་འཛིན་ལ་སོགས་པ་ད་དཔེ་དེ་ངར་ལངས་ཀྱི་ཁོག་དབང་བྱས་ནས་ཡོང་གི་ཡོད་རེད་བ། རེད་རེད། གཅིག་པ་གཅིག་རྐྱང་མདའ་རྩེད་འདི་ཡིན་ན་ད་ཕ་ཡུལ་ནས་ད་གཞོན་སོ་སྐྱེས་ནས་བྱས་ནས་རྒན་མགོ་དཀར་ཐ་ན་ཅིག་སྐྱེས་ཕོ་མོ་དབྱེ་བ་མེད་ཅིག་ད་དེ་གི་སྒང་ལ་ད་མདའ་ལྟ་ག་ཡོང་ནས་ད་རྒྱབ་སྐྱོར་བྱས་ནས་བསང་དང་ད་སྐུ་རིམ་བྱས་སྨོན་ལམ་རྒྱག་ད་འདྲ་མི་འདྲ་གནང་གི་ཡོད་རེད། དེ་བྱེད་དུས་འདི་ཚོ་ད་སྔོན་མ་གི་ད་ཅིག་དམག་ཆས་གི་དྲག་པོ་མཚོན་ཆ་གི་ངོ་བོ་ནས་ཁ་སང་དེ་རིང་ད་100ཐམ་པ་སྟོན་མོ་དང་ད་ཅིག་དགའ་སྟོན། དགའ་སྟོན་རང་གི་ངོ་བོ་འདྲ་བོ་ཅིག་ཆགས་ཡོད་རེད། འདི་བྱེད་དུས་ཡང་འདི་རྣམ་པ་ཚང་མ་ལོ་གི་འདི་སོ་སོ་དེ་གི་ནང་ལ་ཆ་ཤས་ལེན་ཐུབ་མ་ཐུབ་དེ་གནས་སྟངས་གཞན་པ་ཅིག་རེད། དེ་ཡིན་ན་ང་ཚོ་བཙན་པོ་གི་བརྒྱུད་པ་ནས་དར་ནས་ཡོང་བའི་གི་ས་མཚམས་ཀྱི་ད་དམག་མི་དང་འབྲེལ་བ་ཡོད་རྒྱུ་ཟེར་ན་འདྲ། དེ་འདྲའི་གི་ད་ཅིག་ལོ་ངོ་སྟོང་ཕྲག་གི་རིང་ལ་ཡོད་པའི་གི་རིག་གཞུང་རྒྱུན་རིང་པོ་འདི་སོ་སོ་གི་ནང་ལ་ཡང་ཆ་ཤས་ལེན་ཐུབ་མིན་ད་རྐྱེན་སྣ་ཚོགས་ཡོང་གི་རེད། དེ་ཡིན་ན་འདི་ལ་ཆེ་མཐོང་དང་གདེང་འཇོག་བྱེད་ཡ་དེ་ཨ་ནི་ངས་གོ་སྐབས་འདི་བརྒྱུད་ནས་རེ་བ་ཞུ་གི་ཡོད། བོད་ནང་འདྲ་བོ་ཡིན་ན་ཅིག་རྟ་རྒྱུག་དུས་ཡང་རྟ་ཐོག་ནས་མདའ་གཞུ་ཡ་དེ་འདྲ་ད་འདི་འདྲ་ཡོད་རེད། ཁྱེད་རང་ཚོའི་ཕ་ཡུལ་ལ། རེད་རེད། ད་ང་ཚོའི་ཕ་ཡུལ་ལ་སྤྱིར་བཏང་ང་ཚོ་སྐྱེས་དུས་ཙམ་པ་ཕ་ཡུལ་ལ་གྲོང་པ་དེ་ན་ད་རྟ་ཁ་ཤས་ཟིག་མ་གཏོགས་མི་འདུག་དེ་ཡ་རྒོད་མ་ཁ་ཤས་ཟིག་མ་གཏོགས་མཐོང་ཡ་མི་འདུག་ད་གང་ལྟར་ཀྱང་ང་ཚོ་རོང་འབྲོག་གཉིས་ཀ་ན་རྟ་རྒྱུག་མདའ་འཕེན་ཟེར་ཡ་དེ་གཉིས་རྩེད་མོ་གི་རྣམ་གྲངས་ཁ་ཁ་ཆེ་ས་མ་འགྲོ་ཡ་གཅིག་རེད། གཅིག་རྟ་རྒྱུག་མདའ་འཕེན་ཟེར་ཡ་དེ་མཉམ་དུ་ཡོང་གི་རེད་བ། དེ་བྱེད་དུས་ཨ་ནི་ཁ་ཤས་ཁ་ཤས་ཡང་རྟ་རྒྱུག་གི་རྒྱུག་གི་རྟ་ཐོག་ནས་ས་ནས་ཁ་བཏགས་ལེན་ཡ་དང་། རྟ་རྒྱུག་གི་རྒྱུག་གི་མདའ་འཕེན་ཡ་དང་། ད་དེ་ཚོ་གི་རྣམ་པ་དེ་འདྲ་མང་པོ་ཟིག་ང་ཚོ་མཐོང་ཡ་འདུག་བ། ང་ཚོའི་སྟོན་མོ་འདྲ་བོ་བྱས་ནས་སྟོན་བཤད་ཅིག་ཡོད་རེད་བ། མདའ་རྩེད་ལ་དེ་འདྲ་ཡོད་རེད་པས། ད་མདའ་རྩེད་འདི་གི་ནང་ལོགས་ནས་མདའ་འཕེན་ཡ་འདི་ད་ཁོ་གི་མདའ་རྩེད་གི་དགའ་སྟོན་གི་རྣམ་པ་ནང་ལོགས་ནས་བརྒྱ་ཆ་འདྲ་བོ་ཟིག་སྤྲད་དགོས་ན་ཁོ་མདའ་འཕེན་ཡ་འདི་ལ་བརྒྱ་ཆ་གི་10་15་ཟིག་མ་གཏོགས་ད་མེད་པ་རེད། ད་དེ་ལས་ལྷག་པའི་ད་དེ་གི་རྒྱབ་ལྗོངས་ན་ད་ཨ་ནི་བྱ་བ་རིམ་གྲོ་ཧྲི་ཡ་ད་རྩེད་མོ་གི་རིགས་སུ་གྱུར་བ་ག་རེ་ཡིན་ན་རླུང་རྟ་ཟིག་ག་རག་ལས་དགོས་འདུག་བ། ཐ་ན་ངས་ད་གིན་ཞུས་པ་ནང་བཞིན་རྐང་རྩེད་སྤོ་ལོ་རྩེ་ག་འགྲོ་དུས་ཐང་དེའི་སྒང་འགྲོ་དུས་རྩེད་ཉིན་དེ་གི་ཅིག་ད་ཐང་དེའི་སྒང་ཕྱག་འཚལ་ཡ་དང་ཁོ་ཚོ་ཡེ་ཤེས་གི་དེ་འདྲ་འདུག་བ། གཅིག་པ་གཅིག་རྐྱང་ང་རང་ཚོ་བོད་ཀྱི་སྲོལ་རྒྱུན་མདའ་རྩེད་འདི་ཡང་མདའ་འཕེན་མ་འཕེན་སྔོན་ལ་བྱ་བ་རིམ་གྲོ་ཧྲི་ཡ་སྐུ་རིམ་བྱ་ཡ། དེ་ནས་ཞལ་འདོན་སྐྱོར་ཡ་ད་ཅིག་དེ་འདྲ་མི་བྱ་བ་རིམ་གྲོ་ཧྲི་ཡ་དེ་འདྲ་མང་པོ་ཅིག་ཡོད་རེད། ཁོ་རླུང་རྟ་ལ་བརྟེན་དགོས་ཀྱི་ཡོད་རེད། དེ་དང་མཉམ་དུ་ད་ཁོ་གླུ་ལེན་གར་རྩེད་ལ་སོགས་པ་ཡང་ད་རྒྱ་ཆེ་བ་ཡོད་རེད། དཔེ་ཆ་བཞག་ན་ད་ཅིག་རྒན་པ་དེ་གས་མདའ་ གྲོང་པ་གཉིས་ཀྱི་བར་ལོགས་ནས་ཕར་འཕེན་ག་སོང་ཚུར་འཕེན་ག་ཡོང་། ཧ་ར་འཕེན་ག་སོང་ཚུར་འཕེན་ག་སོང་། ཟླ་བ་གཅིག་ཟིག་རྩིས་ཚ་བོ་ཞིག་གི་དེ་ནས་སྡེ་བ་གཉིས་ཀ་ལོ་གཞི་གཅིག་ག་འཛོམས་ནས། སྡེ་བ་རེ་རེ་མ་ཎི་ཁང་རེ་ཡོད་དུས་མ་ཎི་ཁང་འཛོམས་ནས་ད་སྐྱེས་ཕོ་མོ་གཉིས་ཀ་གླུ་ལེན་གར་རྩེ་ཡིས་དེ་ནས་སོ་སོ་གི་སྐུ་ཡ་མི་རེ་ལ་སྐུ་ཡ་རེ་རེ། མི་རེ་ལ་མདའ་གཉིས་གཉིས་ཡོད་རེད། དེ་སྐུ་ཡ་དེ་ལ་ཞིག་ད་ཟས་གང་ཡག་ཡག་དང་སྣེ་ལེན་གང་ཡག་ཡག་བྱས་ནས་དགོང་དག་ཞག་གི་བསྡད་བྱས། ཨ་ནི་ཡང་ཕྱི་ནས་ཉིན་ཀ་ཡང་སྡེ་བ་གཞན་པ་དེ་ལ་ཕར་ཕྱིན་ནས་ཡང་རང་འཇགས་ཚུལ་དུ་སྣེ་ལེན་གནང་ནས། ཡང་མཚན་ལ་ཡ་ཅིག་རྒན་པ་རྣམ་པ་དགོངས་པ་ཞུས་དང་དེ་ནས་ང་ཚོ་གླུ་ལེན་གར་རྩེ་དེའི་ནང་ནས་ཀྱང་ཅིག་ད་ཅིག་ཕོ་མོ་གི་ད་ཅིག་ལ་ཡི་འཇིག་རྟེན་མཐུན་འཇུག་གི་དེ་འདྲ་གི་རྩེ་སྲོལ་དང་། དེ་ནས་ད་གིན་རྣམ་པ་སྣ་ཚོགས་ཡོད་རེད། དེ་ནས་མདའ་བཤུད་གི་རྣམ་པ་སུ་འདྲ་ཡིན་ན། ད་རྩ་བའི་ང་དེ་ལ་ཡ་ཞིབ་ཕྲ་ད་ང་གིས་ཤེས་མ་སོང་སྟེ། ད་ངས་ཅིག་འདི་ནས་ཡིག་ཐོག་ནས་དཔེ་མཚོན་ཙམ་ཟིག་ཀློག་པ་ཡིན་པ་ཡིན་ན། མདའ་བཤུད་སུ་འདྲ་ཅིག་ཨ་ནི་འདི་འདྲ་ཡོད་རེད། མདའ་ལས་མིའི་ངག་རྒྱུན་རིང་མོ། ཆུ་བཞིན་དུ་བཞུར་རྒྱུ་མེད་རུང་། ཡངས་མོ་གནམ་གྱི་འོག་ནས། བདེ་མོ་ས་ཡི་སྟེང་ནས། ཚེ་དང་སྲོག་གི་བདག་པོ། ཁ་རྒྱ་གཉིས་ཀྱི་རེ་ས། བཙན་པོ་དམག་གི་རྒྱུད་པ། བར་མ་ཆད་ཡུན་ཟིག་རིང་ནོ། མདའ་ལས་མིའི་བཀའ་དྲིན་ལས་ཡིན། ད་འདི་གི་ད་མདའ་ལ་མདའ་བཤུད། ཆང་ལ་ཆང་བཤུད། ད་ཅིག་རྣམ་པ་སྣ་ཚོགས་ཡོད་རེད། ད་ངས་དེ་གི་ད་ཅིག་རྒྱ་མཚོ་གི་ནང་ནས་ཆུ་ཐིགས་ཙམ་མ་གཏོགས་ངས་ད་རེས་ཞུ་ཚོད་ཐུབ་གི་ལ་མ་རེད། ང་དེ་གི་ཡང་ཅིག་རྒྱུན་ཤེས་འདྲ་བོ་ལ་མེད་པའི་གནས་སྟངས་སུ་ཆགས་བསྡད་ཤག་ད་བོད་ནང་ན་ད་ག་ཚོད་དར་མིན་ལ་མ་ལྟོས་པའི་ང་ཚོ་བཙན་བྱོལ་དེའི་ནང་ནས་གནས་མཆོག་རྡ་རམ་ས་ལ་རྒྱ་གར་གི་ནང་ལོགས་ལ་ད་རེས་ཐེངས་མ་དང་པོ་འདྲ་བོ་ཟིག་ཆགས་ཀྱི་ཡོད་དུས། ཨ་ནི་ད་ཅིག་ལོ་ཐུང་ཐུང་གི་ནང་ང་ཅིག་ཆེན་པོ་ཆེན་པོ་འབྲི་ཡ་ད་ཁག་པོ་རེད་དེ། གང་ལྟར་ཀྱང་དེ་ལོ་ངོ་སྟོང་ཕྲག་བརྒྱ་ཕྲག་གི་ལོ་རྒྱུས་ཡོད་དུས། ཨ་ནི་ཅིག་རིག་གཞུང་གི་རྒྱུན་དེ་ཆུ་མོ་བཞིན་དུ་སྲིང་ཐུབ་ན། ཨ་ནི་ང་ཚོ་དགེ་མཚན་ཆེན་པོ་འདུག་དེ་བྱས་དུས་འདི་འདྲ་ཅིག་བརླག་པ་ཡིན་པ་ཡིན་ན། ཉམས་ཆག་ཏུ་ཕྱིན་ནས་མེད་པར་གྱུར་བ་ཡིན་པ་ཡིན་ན་འདི་ཧ་ཅང་གི་ཕངས་པོ་རེད་བསམ་གི་ཡོད། དེ་བྱས་དུས་ད་ད་རེས་གོ་སྐབས་འདི་བརྒྱུད་ནས་ཨ་ནི་ཅིག་མ་འོངས་པ་ན་ད་གོ་སྟོན་ན་ཕན་མཁན་གྱི་རྒྱ་ཆེའི་ཨ་ནི་བོད་མི་ཚང་མ་ད་ག་ནང་བཞིན་ཨ་ནི་ཅིག་ད་ད་ལོ་ནས་ཕྱིན་ནས་ཡང་མ་འོངས་པ་ན་སོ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 ་གི་ད་ཅིག་ཡུལ་ལུང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དང་དེ་མ་ཡིན་པའི་གི་ད་དུས་ཚོད་དུས་ཆེན་ག་རེ་ཡིན་པ་ན་དེ་གི་སྐབས་སུ་ཡང་འདི་ཚོ་ཅིག་ས་རུ་གསུམ་འཛོམས་ན་བཞི་འཛོམས་ན་ལྔ་འཛོམས་ན། གཅིག་ནི་ང་ཚོ་ད་བཙན་བྱོལ་གྱི་ནང་ནས་ཡང་མང་པོ་ཅིག་ཁ་འཐོར་དུ་ཕྱིན་བསྡད་ཡོད་རེད་བ། དེ་བྱས་དུས་ཡང་ཕོ་ས་མོ་ས་ནང་ལོགས་ནས་ཅིག་མཉམ་འདུས་བྱེད་ཡ་དང་མཐུན་སྒྲིལ་གྱི་རྣམ་པ་དང་དེ་འདྲ་ལ་ཡང་འདི་གི་ཕན་མ་ཐོགས་ན་གནོད་མི་འདུག་བ་བསམ་དུས། འདི་སྒང་ལ་གང་ཐུབ་ཐུབ་གི་ནི་ཅིག་ཆེ་མཐོང་ཅིག་བཞག་ཡ་དང་ཆ་ཤས་ཅིག་ལེན་རོགས་བྱེད་ཟེར་ཡ་དེ་ངས་སྙིང་ཐག་པ་ནས་རེ་སྐུལ་ཞུ་གི་ཡོད། ལགས་སོ། ཨ་ནི་ང་ཚོ་བཅར་འདྲི་ནང་ཕེབས་ནས་བཀའ་སློབ་ལྷུག་པོ་གསུངས་པ་འདི་ལ་ཐུགས་རྗེ་ཆེ་ཞུ། ཨོ་ལགས་སོ། ཐུགས་རྗེ་ཆེ།